རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རེས་2025ཟླ་བ་9པའི་ཚེས་10རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོག་ལ་ཡ་ལྷག་དཀར་བཟང་བྱས་ནས་ཞུ་ཡས་དང་། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ། ཕྱི་ལོ་2025ཟླ་བ་9པའི་ཚེས་10ད་རིང་ནས་བྱས་ཚེས་18བར་ཉིན་གྲངས་བརྒྱད་ཀྱི་རིང་ལ་ཚོགས་ཀྱི་ཡོད་དུས་ཙམ་ནས། ད་རིང་ཉིན་དང་པོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དབུ་འབྱེད་ཀྱི་གསུང་བཤད་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། དེ་རིང་གི་ལས་རིམ་དང་པོ་ཞུ་ཡ་ཡིན། ཚོགས་འདུ་དབུ་འཛུགས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ། དེ་རིང་གི་ལས་རིམ་གསུམ་པ། ཚོགས་གཙོས་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་ཞུ་ཡ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་དང་། བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལ་ཡ། ཐོག་མར་ཚོགས་གཙོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་མཁྱེན་གསལ་ལྟར་དུ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ལོ་གཅིག་ལ་ཐེངས་གཉིས་ཚོགས་ཀྱི་ཡོད་རེད། ད་ཕྱི་ཟླ་3པ་དེ་ང་ཚོ་སྔོན་རྩིས་གྲོས་ཚོགས། ཨ་ནི་ཕྱི་ཟླ་9པ་དེ་ལས་བསྡོམས་གྲོས་ཚོགས་ཟེར་ནས། ད་ནི་ང་ཚོ་ད་ལས་བསྡོམས་གྲོས་ཚོགས་ཚོགས་ཡ་དུས་ཚོད་འཁེལ་བསྡད་རེད། གཙོ་བོ་དེ་ད་ང་ཚོ་ལས་ཉིན་མང་ཆེ་དེ་ལྷན་ཁང་ཁག་གི་ལས་བསྡོམས་རྒྱས་པ་དེ་དེ་སྔོན་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་ཚུར་གནང་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་དེ་ལ་བསྐྱར་ཞིབ་བྱས་ནས། ཨ་ནི་དེའི་རྗེས་འབྲེལ་གྱི་ཨ་ནི་སྙན་ཐོ་དང་དྲི་བ་ཁག་ཅིག་ཕེབས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ལྷན་ཁང་སོ་སོའི་ངོས་ནས་ལས་བསྡོམས་བསྡུས་པ་ཐད་ཀར་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་ཞུ་ཡག་གི་གནས་སྟངས་ཀྱི་ཐོག་ནས། ཨ་ནི་ང་ཚོ་དེ་རིང་གི་གྲོས་ཚོགས་ད་དེ་རིང་ནས་ཕྱི་ཟླ་9པའི་གི་ཕྱི་ཚེས་10ནས་ཕྱི་ཚེས་18བར་དུ་ལས་ཉིན་བརྒྱད་བྱུང་བའི་གི་རིང་ལ། ད་ལས་ཉིན་མང་བ་དེ་ང་ཚོ་ལས་བསྡོམས་ཀྱི་གྲོས་ཚོགས་ཐོག་ལ་ཕུལ་དགོས་ཀྱི་གནས་སྟངས་འདུག་སེ་ཆགས་བསྡད་རེད། ཨ་ནི་སྤྱི་ཡོངས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་ཐོག་ལས་ད་ཉེ་སྔོན་ཕྱི་ཟླ་9པའི་ཚེས་2ལ་ཡོངས་ཁྱབ་ཀྱི་བཀའ་ཤག་གི་གསུང་བཤད་རེད། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་གསུང་བཤད་རེད། དེའི་ནང་ལོགས་ལ་རྒྱལ་སྤྱིའི་གི་གནས་སྟངས། ད་ག་ནང་བཞིན་བོད་ནང་གི་གནས་སྟངས། ལྷག་པར་དུ་ད་ང་ཚོ་ལོ་འདིའི་ནང་ལོགས་ལ་ལས་དོན། ཆབ་སྲིད་ཀྱི་ལས་དོན་རེད། འཛིན་སྐྱོང་གི་ལས་དོན་རེད། གལ་ཆེ་བ་བྱུང་ཡོད་པ་དེ་གསུང་བཤད་ཁག་ནང་ལོགས་ལ་གསལ་པོ་གསལ་བསྡད་རེད། མང་བ་ད་དེའི་ཐོག་ནས་མཁྱེན་གྱི་རེད། ད་ངས་ཚིག་ཁ་ཤས་ཤིག་ཞབས་ཏོག་ བྱས་ནས་ཞུ་ན་བསམ་སོང་། དེ་ཡིན་དུས་ད་ང་ཚོ་ཕྱི་ཟླ་བདུན་པའི་ནང་ལོགས་ལ་ད་ང་ཚོ་བོད་ཀྱི་ཆོས་ཚོགས་ཐེངས་15་པ་དེ་ཚོགས་རེད། ནི་སྐབས་དེ་དུས་དབུ་ཁྲིད་བླ་ཆེན་ཁག་རེད། སྐུ་ཚབ་ཁག་རེད། ཨ་ནི་ཚོགས་བཅར་བ་ད་150་ལྷག་དེ་འདྲ་བྱས་ནས་མཉམ་ཞུགས་བྱས། ཨ་ནི་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཞལ་མཇལ་རྒྱུ་བྱུང་བ་དང་། ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་རིམ་པ་རྒྱུན་མཐུད་ནས་ཕེབས་ཡག་གི་ད་ཞལ་བཞེས་བཀའ་དྲིན་བཟང་པོ་ཅིག་བསྐྱངས་ཡོད་རེད། ཨ་ནི་སྐབས་དེ་དུས་ཆོས་བརྒྱུད་རིས་སུ་མ་ཆད་པའི་དབུ་ཁྲིད་བླ་ཆེན་ཁག་དང་སྐུ་ཚབ་ཚོགས་བཅར་བ་ཚང་མ་གི་ཐོག་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡ། ཨ་ནི་ཆོས་ཚོགས་ཀྱི་མཇུག་ལ་ཡང་དམིགས་བསལ་ད་གྲོས་ཆོད་ཟུར་ཅན་དོན་ཚན་བཞི་ཅན་གྱི་དེ་འདྲ་བཞག་ནས། མདོར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེའི་ཐོག་ནས་ཨ་ནི་ང་ཚོ་ཤར་བསྐྱོད་ཞུ་ཡ་གཅིག་དང་། ལྷག་པར་དུ་ཨ་ནི་རྒྱ་ནག་གཞུང་གིས་རྒྱལ་དབང་གི་སྐུ་ཕྲེང་མར་རྒྱུན་ཕེབས་ཡ་ལ་ཐེ་ཇུས་བྱས་པ་ཡིན་ན་ནི་དེ་རྩ་བ་ནས་མོས་མཐུན་མེད་པ་གཅིག་དང་། ནི་ད་ག་ནང་བཞིན་གྱི་ངོས་ལེན་མེད་པ། དེ་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་ད་ཕྱི་ཟླ་དྲུག་པའི་ཚེས་6་ལ་ཡུ་རོབ་ཀྱི་རྒྱལ་ཁབ་ཁག་བདུན་གྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་ཐོག་ནས་ནི་རྒྱལ་དབང་སྐུ་ཕྲེང་ཕེབས་ཡ་དེ་བོད་མི་གཅིག་པུའི་གི་ལག་ལ་ཡོད་པ། ནི་གཞན་གྱིས་ཐེ་ཇུས་བྱས་ན་འགྲིག་གི་མེད་པ། ནི་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཝ་ཚོགས་ཆེན་ཐེངས་59་གི་ཚོགས་པའི་སྐབས་སུ་ཟུར་དུ་དབྱིན་ཇི་གི་གཞུང་ཚབ་ཀྱིས་བསྡུ་སྐོང་བྱས་ནས་ཁག་ཅིག་ལྷན་འཛོམས་གནང་བའི་ཐོག་ནས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་ཕེབས་ཡ་དེ་བོད་མི་རང་གི་ཆོས་ཕྱོགས་ཀྱི་བྱེད་སྒོ་གཅིག་རང་རེད། དེ་ལ་ཆབ་སྲིད་ཀྱི་ཐོག་ནས་ཐེ་ཇུས་བྱས་པ་ཡིན་ན་ནི་ཐད་ཀར་ཆོས་དད་རང་དབང་ལ་ཐེ་ཇུས་བྱས་པ་ཆགས་ཀྱི་ཡོད་རེད་ཟེར་ནས། གང་ལྟར་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རྒྱུན་མཐུད་ནས་ཕེབས་ཡ་དེ་ང་རང་ཚོ་གི་ཆོས་ཕྱོགས་ཀྱི་བྱེད་སྒོ་གཅིག་ཡིན་པ་གཅིག་དང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དེ་ལ་ངོས་འཛིན་བྱས་ནས། ཨ་ནི་དེའི་ཐོག་ནས་རྒྱ་ནག་གཞུང་གིས་ཐེ་ཇུས་བྱས་པ་ཡིན་ན་ངོས་ལེན་མེད་པ་གཅིག་དང་། ལྷག་པར་དུ་ཨ་ནི་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐོག་ནས་རྒྱལ་སྤྱིའི་གི་ཁྲིམས་ལུགས་དང་འགལ་གྱི་ཡོད་པ་ད་ཡོངས་གྲགས་རིམ་པས་གསལ་པོ་ཆགས་ཡོང་བའི་གནས་སྟངས་ཆགས་བསྡད་རེད། ཨ་ནི་དེ་དང་འབྲེལ་ནས་ད་ད་ལོ་ང་ཚོ་༸སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གོ་སྟོན་སྲུང་བརྩི་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་བརྟན་བཞུགས་བསྟར་འབུལ་ཞུ་ཡ་རེད། དེ་ཚོ་ལས་རིམ་མང་པོ་ཅིག་བྱུང་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་འབྲེལ་བ་ཡོད་ཀྱི་མང་པོ་ཅིག་གི་ལས་རིམ་བྱུང་ཡོད་རེད། ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་ནས་ད་ལྟ་ད་ལས་རིམ་འགྲོ་དང་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྔོན་མ་ང་ཚོ་ལྡི་ལི་ལ་ཐབས་ཇུས་ཀྱི་ཚོགས་འདུ་ཅིག་ཚོགས་པ་རེད། སྐབས་དེ་དུས་ང་ཚོ་ཐག་གཅོད་བྱུང་བ་རེད། ཨ་ནི་དེའི་མཇུག་སྐྱོང་དེ་ད་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གནང་དགོས་པ་ཡིན་དུས། ཨ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ང་ཚོ་གྲོས་ཆོད་ཅིག་བཀོད་དགོས་པ་རེད། ད་གྲོས་ཆོད་དེ་སང་ཉིན་ཕེབས་ཡོང་དགོས་པ་རེད། དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རྒྱུན་མཐུད་ནས་ཕེབས་ཡ་དེ་ཚོ་ང་ཚོ་དམིགས་བསལ་གྱི་ད་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་རྒྱ་ནག་གཙོས་པའི་གི་ད་དེ་ལ་ཆབ་སྲིད་ཀྱི་ཐེ་ཇུས་བྱེད་རིགས་བྱུང་བ་ཡིན་ན་ཨ་ནི་ངོས་ལེན་ནམ་ཡང་མེད་པའི་གི་གྲོས་ཆོད་ཁག་ཅིག་ཕུལ་གྱི་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ཉེ་ཆར་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་ཟེར་བའི་གི་ད་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཡག་གི་ད་ལས་ཀ་ལས་འགུལ་ཅིག་བརྩམས་ཡོད་རེད། དེ་ཡང་ད་ཀྲུང་དབྱང་གི་ཆབ་སྲིད་ཅུས་ཀྱི་གནད་ཡོད་མི་སྣ་དེ་འདྲས་བོད་རང་སྐྱོང་ལྗོངས་ཟེར་བ་ལ་ཕེབས་ནས་ཨ་ནི་མཛད་སྒོ་དབུ་འཛུགས་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ཟླ་8་པའི་ཚེས་20་གི་དགོང་མོ་དེ་ལ་ད་ལྟ་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་སྐབས་དེ་དུས་གསུང་བཤད་གཏམ་བཤད་གནང་ཡ། དེ་ཚོ་ཐོག་ལ་བལྟས་ཡོང་དུས་ད་རྩ་བའི་ལྷ་སར་ཕེབས་ཡོང་དུས་ནས་བོད་མི་དེ་ཚོ་ལ་དམིགས་བསལ་གྱི་ད་སྐུལ་མ་བྱས་ནས་གང་ལྟར་དམ་དྲག་གི་ཐོག་ནས་ཅིག་དགའ་བསུ་རྣམ་པ་ཤུགས་ཆེན་པོ་ཞུ་བཅུག་ཡ། དེ་ཡང་རྒྱ་ནག་གི་ད་ཁོ་རང་ཚོ་དགོས་མཁོ་རང་གི་ཐོག་ནས་ཆེད་མངགས་འཁྲབ་སྟོན་གྱི་རྣམ་པ་འདྲ་བོ་ཞིག་དེ་འདྲའི་ཞུ་བཅུག་ཡ། ད་ང་ཚོ་ཚང་མས་མཐོང་བསྡད་ཡ་ཅིག་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་དེ་ལ་ཞེ་པོ་ཅིག་དོ་སྣང་དེ་འདྲ་བྱས་ཡོད་མ་རེད། ད་ཁོ་རང་ཚོ་ངོས་ནས་དེ་འདྲའི་འཁྲབ་སྟོན་གྱི་རྣམ་པ་ཅིག་གནང་བསྡད་ཡ་དེ་ང་ཚོ་མཐོང་བསྡད་ཡ་ཅིག་ཏུ་ཆགས་བསྡད་རེད། ཨ་ནི་མཛད་སྒོ་རེད། ཨ་ནི་དེའི་རྗེས་འབྲེལ་གྱི་ད་ང་ཚོ་བོད་རང་སྐྱོང་ལྗོངས་ཟེར་བའི་གི་ས་གནས་ཁག་དཔེར་ན་མངའ་རིས། ད་ནང་བཞིན་གཞིས་ཀ་རྩེ། ལྷོ་ཁ། ནག་ཆུ། ཀོང་པོ་ཉིང་ཁྲི། དེ་ནས་ཆབ་མདོ་ཟེར་ནས་ནི་ཁོ་རང་ཚོ་ཚོགས་ཆུང་ ཆ་བགོས་བྱས་ནས་འོང་རེ་གཅིག་ས་གནས་ལ་ཕེབས་ནས་ཆབ་སྲིད་དྲིལ་བསྒྲགས་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་དམར་ཤོག་ཚོགས་པའི་ལོ་རྒྱུས་སྒྲོག་སྦྱང་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གི་སྐད་ཡིག་དེ་བཀོལ་སྤྱོད་ཤུགས་ཆེ་རུ་གཏོང་དགོས་ཡ། ཨ་ནི་མི་རིགས་མཉམ་བསྲེས་ཀྱི་རྣམ་པ་དེ་ཤུགས་ཆེ་རུ་གཏོང་དགོས་ཡ། དེ་འདྲས་ཀྱི་ད་ག་འདྲ་ལམ་སྟོན་དང་བརྒྱུད་སྐུལ་བྱས་ཏེ་དེ་ཚོ་ཐོག་ནས་བལྟས་པ་ཡིན་ན། ཨ་ནི་དུས་རྒྱུན་དུ་ནས་ང་ཚོ་ཞུ་བསྡད་བྱ་དགོས་རེད། ཨ་ནི་བོད་ཀྱི་མི་རིགས་རྩ་མེད་གཏོང་ཡ། ད་ག་ནང་བཞིན་བོད་ཀྱི་རིག་གཞུང་རྩ་མེད་གཏོང་ཡ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་མ་ཆོག་ཡ། དམ་དྲག་དེ་ཤུགས་ཆེ་རུ་གཏོང་བསྡད་ཡ་གི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གིས་གཙོ་བོ་འཁྲབ་སྟོན་དེ་བྱེད་དགོས་ཡ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་འཁྲབ་སྟོན་བྱེད་དགོས་ཡ་དེ་དུས་རྒྱུན་དུ་ནས་ཁོ་ཚོ་བཤད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། བོད་དེ་རྒྱ་ནག་གི་ནང་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད། ནི་རྒྱལ་ཁབ་གཞན་གྱིས་དེ་ལ་ཐེ་བྱུས་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་དུས་རྒྱུན་དུ་ད་སྒྲོག་སྦྱང་བྱས་བསྡད་ཀྱི་གནས་སྟངས་ཆགས་བསྡད་རེད། དེ་འདྲ་གི་ཐོག་ནས་ད་ང་ཚོའི་ངོས་ནས་རྒྱལ་སྤྱིའི་བོད་དེ་རྒྱ་ནག་ནང་གི་གནད་དོན་མ་ཡིན་པ། རྒྱལ་སྤྱིའི་གི་གནད་དོན་ཡིན་པ། རྒྱལ་སྤྱི་གི་ཐོག་ནས་དེ་ལ་རྒྱབ་སྐྱོར་དང་དོ་སྣང་བྱེད་དགོས་ཡོད་པ་དེ་ཤུགས་ཆེ་བསྟན་ཐུབ་དགོས་ཡ་དེ་ང་ཚོ་གལ་ཆེ་ཆགས་བསྡད་འདུག་ད་ངས་དུ་གོང་དུ་ཞུས་མ་ཐག་པ་དེ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཕེབས་ཡག་གི་ཐོག་ལ་རྒྱ་ནག་གཞུང་གིས་རྒྱལ་ནང་ནང་ལོགས་ལ་འཁྲུག་དགོས་པ། ནི་ད་ག་ནང་བཞིན་གྱི་ཀྲུང་དབྱང་ལ་ཆོག་མཆན་ཞུ་དགོས་པ། ནི་ཞལ་ཐང་དེ་ཡང་གསེར་བུམ་དཀྲུག་འདོན་གྱི་ཐོག་ནས་ཡོང་དགོས་ཡ་དེ་འདྲ་བཤད་བསྡད་ཡོད་རེད། ད་དེ་ང་ཚོ་དེང་སང་གནས་བབ་ཀྱི་ཐོག་ནས་ད་རྩ་བའི་རྒྱ་ནག་གི་ཁོ་རང་ཚོ་ཆོས་ཁས་མི་ལེན་པའི་སྲིད་གཞུང་ཆགས་བསྡད་རེད། ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་ད་ཉམས་ཆག་ཚད་མེད་བཏང་མཁན་གྱི་ད་ཧ་ལས་པའི་གི་ད་ནག་ཉེས་ཅིག་ཟེར་ན་འགྲིག་གི་རེད། དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ད་བོད་ཀྱི་ནང་བསྟན་འཛིན་སྐྱོང་བྱེད་མཁན་ཅིག་གི་ཡང་སྲིད་རྩད་གཅོད་བྱེད་ཀྱི་ཡིན་ཟེར་ནས་ཐེ་བྱུས་བྱེད་ཀྱི་ཡིན་ཟེར་ནས་ལག་པ་བརྐྱང་དགོས་པ་རེད། དེ་ཡིན་དུས་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་བརྐྱངས་ན་འགྲིག་གི་མ་རེད་ཟེར་ནས་ད་དགག་པ་རྒྱག་མཁན་ཕེབས་ཡོང་གི་ཡོད་རེད་པ། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་པ་དེ་གསལ་པོ་ཆགས་སོང་། ད་ག་ནང་བཞིན་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་ན་ཡང་ད་ང་ཚོ་ཉེ་ཆར་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་གི་ད་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་ཉེ་ཆར་ཊོ་ཀི་ཡོ་ཚོགས་རེད། སྐབས་དེ་དུས་རྒྱལ་ཁབ་ད་29ནས་གྲོས་ཚོགས་འཐུས་མི་དངོས་སུ་མཉམ་ཞུགས་གནང་ཡ་དང་། ཨ་ནི་དྲ་རྒྱ་བརྒྱུད་ནས་གསུང་བཤད་གནང་ཡ་དེ་འདྲ་བྱུང་བ་རེད། ཨ་ནི་ཚོགས་བཅར་བ་150ཡན་མ་དངོས་སུ་ཕ་གིར་བཅར་ནས། ཨ་ནི་གྲོས་ཚོགས་ཀྱི་སྐབས་དེ་དུས་ད་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་ར་བའི་ནང་ལོགས་ལ་དཔེ་དྲ་རྒྱའི་ཕུན་སུམ་ཚོགས་པ་དེ་འདྲའི་ཚོགས་ཐུབ་པའི་ཐོག་ནས། ཨ་ནི་ང་ཚོ་ཚོགས་འདུ་གི་ཐོག་ནས་བསྒྲགས་གཏམ་སྤེལ་ཡ་རེད། ཨ་ནི་ཚོགས་འདུ་གི་ཐོག་ནས་ལས་འཆར་སྤེལ་ཡ་རེད། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པ་ཡིན་དུས། ཁོང་གིས་དེ་སྔོན་གྱི་རྒྱལ་སྤྱིའི་ནང་ལོགས་རེད། ལྷག་པར་དུ་བོད་ལ་མཛད་འཕྲིན་སྐྱོང་བཞག་ཡ་དེ་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་དང་། མུ་མཐུད་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་རྒྱལ་སྤྱིའི་ནང་ལོགས་གནས་དགོས་ཡ་གི་དམིགས་བསལ་གྱི་ང་ཚོ་གྲོས་ཆོད་བཞག་ནས་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་རྒྱ་ནག་གཅིག་པུ་གི་ནང་གི་ནང་སྲིད་ཀྱི་ཐེ་བྱུས་གནས་སྟངས་ཆགས་མ་སོང་། དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ཚང་མ་འབྲེལ་བ་ཡོད་པ་ཅིག་རང་བཞིན་ཆགས་ཡོང་འདུག་དེ་ག་ནང་བཞིན་གྱི་དེའི་སྔོན་ལ་ད་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་གི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ང་ཚོ་སྦེལ་ཇམ་ལ་ཚོགས་རེད། སྐབས་དེ་དུས་ལུང་པ་མང་པོ་ཅིག་མཉམ་ཞུགས་བྱས་རེད། ཚོགས་བཅར་བ་མང་པོ་ཅིག་མཉམ་ཞུགས་བྱས་རེད། དེ་ཚོ་གི་ཐོག་ནས་ད་གང་ལྟར་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ། སྐད་ཡིག་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བ་ཡོད་བསྡད་པ་ཅིག་རང་བཞིན་གྱིས་གསལ་པོ་ཆགས་ཡོང་གི་འདུག་དེ་འདི་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་འབྲེལ་བ་བཞག་ཡ་དང་བོད་དོན་གྱི་ཐོག་ལ་ཐུགས་སྣང་ཤུགས་ཆེ་རུ་ཡོང་ཐུབ་ཡ་དེ་ང་ཚོ་དུས་རྒྱུན་དུ་ནས་ད་འཛིན་སྐྱོང་བཀའ་ཤག་གིས་གནང་དགོས་རེད། གྲོས་ཚོགས་ཀྱིས་གནང་དགོས་རེད། མུ་མཐུད་ནས་དེ་ཚོ་ལ་ང་ཚོ་ཤུགས་སྣོན་རྒྱག་ཐུབ་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ནང་བཞིན་ད་ང་ཚོ་2008ནས་ད་ལྟ་བར་དུ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ང་ཚོ་བགྲོ་གླེང་གནང་དགོས་རེད། ཐུགས་སྣང་གནང་དགོས་རེད། ད་ལྟ་ཡིན་ན་ཡང་ད་བོད་ནང་ལོགས་ལ་ཛ་དྲག་གནས་སྟངས་མུ་མཐུད་ནས་གནས་བསྡད་རྒྱུ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་བོད་ཀྱི་སྣོད་བཅུད་སྣོད་ཀྱི་ཐོག་ནས་བསམ་པ་ཡིན་ན་ཡང་ད་ཆུ་རགས་རྒྱག་ཡ། ཤིང་ནགས་གཅོད་འབྲེག་བྱེད་ཡ། གཏེར་ཁ་སྔོག་འདོན་བྱེད་ཡ། ཨ་ནི་དམག་གི་ད་མཚོན་ཆ་དེ་འདྲའི་བཟོ་སྐྲུན་བྱེད་ཡ་དང་གསོག་འཇོག་བྱེད་ཡ། དེ་འདྲ་གི་ཐོག་ནས་ད་བོད་ཀྱི་ཁོར་ཡུག་ལ་ཉམས་ཆག་ཤུགས་ཆེན་པོ་ཉིན་རེ་ཉིན་རེ་ཡོང་བསྡད་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་བོད་ནང་གི་བོད་མི་རེད། དེ་ནང་ནས་ཀྱི་ཆོས་བྱེད་མཁན་གྱི་དགེ་འདུན་པ་དེ་ཚོ་ད་གྲྭ་བཙུན་ཁག་དེ་ཚོ་ལ་ཀྱི་ཚོད་འཛིན་གནང་ཡ། དགོན་པ་ནས་ཀྱི་ཕྱིར་འབུད་གཏོང་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་བླ་མ་སྤྲུལ་སྐུ་ཏོག་ཙམ་མཚན་སྙན་ཡོད་མཁན། སྤྱི་ཚོགས་ལ་ཐུགས་སྣང་གནང་མཁན། སྤྱི་ཚོགས་ཀྱི་ཐོག་ལ་ཏོག་ཙམ་ཆེ་མཐོང་ཡོད་མཁན་དེ་ཚོ་རིམ་པས་དེ་ཚོ་ལ་ནག་ཉེས་བཙུགས་ནས་བཙོན་འཇུག་གནང་ཡ། བཙོན་འཇུག་གནང་ཡ་གཅིག་པུ་ཙམ་མ་རེད། ནང་མི་དང་དགོན་སྡེ་འབྲེལ་བ་ཡོད་ཆོག་དེ་ཚོ་ཐུག་འཕྲད་བྱེད་མ་བཅུག་ནས་མཐའ་མ་བཙོན་ཁང་ནང་སྐུ་བཀྲོངས་དགོས་ཡ། ཨ་ནི་ཉེ་ཆར་ང་ཚོ་གངས་ལྗོངས་ནང་ལོགས་ཀྱི་དགོན་པ་གཅིག་གི་ཆོས་རྒྱལ་སྤྲུལ་སྐུ་ཟེར་ཡ་དེ་ཉེ་ཆར་རང་ད་སྐུ་བཀྲོངས་པའི་གནས་ཚུལ་དེ་ བྱུང་སོང་། ད་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད། ད་ང་ཚོ་དངོས་སུ་བི་ཁོ་གནས་ཚུལ་ངོ་མ་དེ་ང་ཚོ་བརྒྱུད་ལམ་གྱི་ཐོག་ནས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་མང་པོ་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ད་ང་ཚོ་གོ་སྟོན་འདི་ལ་རྡ་རམ་ས་ལ་ང་ཚོ་གོ་སྟོན་སྲུང་བརྩི་ཞུ་བའི་དུས་ཚོད་ལ་བོད་ནང་ལོགས་ལ་ཆེད་མངགས་དཔེར་ན་འབྲས་སྤུངས་དང་དགའ་ལྡན་དགོན་པ་དེ་ཚོ་ལ་ཕྱི་ཟླ་7པའི་ཚེས་1ནས་ཚེས་6བར་དུ་སློབ་གསོ་སྤྲད་ནས་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་དགོས་རེད། ཨ་ནི་རྒྱལ་གཅེས་ཆོས་གཅེས་བྱེད་དགོས་ཡ། དེ་འདྲའི་སློབ་གསོ་སྤྲད་ནས་དམིགས་བསལ་གྱི་འཇིགས་སྐུལ་དང་དེ་འདྲ་གནང་འདུག་བ། དེ་འདི་ད་དེ་འདྲ་གི་ཐོག་ནས་བོད་ནང་གི་ཆོས་དད་རང་དབང་རེད། སྐད་ཡིག་རང་དབང་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོ་འདི་ད་ཉིན་རེ་བཞིན་དུ་ཛ་དྲག་ཆེ་རུ་འགྲོ་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཚོའི་ཐོག་ལ་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་ཕེབས་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེའི་ནང་ལོགས་ལ་ང་ཚོ་གང་ལ་གང་འཚམ་གསལ་པོ་བཀོད་ཡོད་རེད། ད་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཐུགས་སྣང་གནང་ནས་འོང་དེ་ཚོ་དེ་ང་ཚོ་ཇི་ཡག་རྒྱལ་སྤྱིའི་ནང་ལོགས་ལ་གནད་དོན་དེ་ཚོ་ཁ་གསལ་རུ་གཏོང་དགོས་ཡ། ཞུ་སྐུལ་ཤུགས་ཆེ་ཙམ་བྱེད་དགོས་ཡ་གི་ཐོག་ལ་ཡང་ང་ཚོ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་ཟེར་ནས། ད་ཆབ་སྲིད་ཀྱི་ཐོག་ནས་ངས་དེ་འདྲ་འདྲ་ཅིག་ཞུ་ན་བསམ་སོང་། ད་ག་ནང་བཞིན་གྱི་ལས་རིམ་དང་འབྲེལ་བའི་ཐོག་ནས་ད་གིན་གོང་དུ་ཟུར་ཙམ་ཞུས་པ་གཞིར་བཟུང་རེད། ནི་གཙོ་བོ་ང་ཚོ་ལས་བསྡོམས་གྲོས་ཚོགས་ཆགས་བསྡད་རེད། ལས་བསྡོམས་གྲོས་ཚོགས་དེ་ད་2024གི་ཕྱི་ཟླ་4པའི་གི་ཕྱི་ཟླ་4པའི་གི་2024གི་ཕྱི་ཟླ་4པའི་ཚེས་1ནས་2025གི་ཕྱི་ཟླ་3པའི་གི་ཚེས་31བར་གྱི་ད་ལྷན་ཁང་ཁག་གི་ལས་བསྡོམས་དེའི་ཐོག་ནས་ང་ཚོ་བགྲོ་གླེང་དང་བཀའ་ཤག་ངོས་ནས་ལན་འདེབས་གསལ་བཤད་ཕེབས་དགོས་ཡ་གི་གནས་སྟངས་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་གྲོས་ཆོད་ཁག་གཉིས་དེ་གོང་དུ་ཞུས་ཟིན་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཚོགས་ཆུང་ཁག་གཉིས་འོང་ཕར་འགྱངས་གནང་ཡ་གི་ང་ཚོ་གྲོས་ཆོད་གཉིས་ཕེབས་ཀྱི་ཡོད་རེད། ཨ་ནི་དེ་ལས་གཞན་པའི་གི་འོང་གྲོས་ཆོད་གྲོས་འཆར་ཁག་ཅིག་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་སྐར་རྟགས་ཅན་གྱི་དྲི་བ་ཁག་ཅིག་ཕེབས་སོང་། དེ་ཚོ་ལ་རིམ་པས་ལས་རིམ་ནང་ལོགས་ལ་ཕེབས་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཁ་སང་གྲོས་ཚོགས་ཚོགས་དུས་9པའི་སྐབས་སུ་དེ་སྔོན་ཚོགས་ཆུང་གིས་ཕུལ་བཞག་ཆོག་ང་ཚོ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་བསྐྱར་བཅོས་ཁྲིམས་འཆར་དེ་ང་ཚོ་གྲོས་སོང་བཏང་ཡོད་རེད། ད་ཚོགས་དུས་འདི་ནང་ལོགས་ལ་ང་ཚོ་ཚུར་བཏོན་ཡ་རེད། དེའི་ཐོག་ནས་དེ་གཅིག་ཕེབས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་ཐོག་ལ་འོང་ཚོགས་མི་དང་དེ་འདྲ་གི་ཐོག་ནས་ཁོང་རྣམ་པ་ད་ཡིག་འབྲེལ་མང་པོ་བྱུང་སོང་། དེ་ལ་ཅིག་བསྐྱར་ཞིབ་ཅིག་གནང་དགོས་ཀྱི་འདུག་ཟེར་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དེ་ལ་ཚོགས་ཆུང་ཅིག་བཙུགས་ནས་བསྐྱར་ཞིབ་ཟིན་པ་རེད། ཨ་ནི་བསྐྱར་ཞིབ་ཟིན་པའི་གི་རྗེས་འབྲེལ་གྱི་ཚོགས་ཆུང་གི་འོང་གསོ་རིག་གི་ང་ཚོ་ཁྲིམས་ཡིག་དེ་ལ་བསྐྱར་བཅོས་ཁག་ཅིག་ཕེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཚོགས་ཆུང་དེ་སྙན་ཐོ་དེ་མཉམ་དུ་ཕེབས་ཀྱི་འདུག་དེ་གཅིག་ཡིན། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཚོགས་དུས་9པའི་སྐབས་སུ་བཀའ་ཤག་གིས་བསྣམས་ཕེབས་པའི་གི་ང་ཚོ་སྔོན་རྩིས་ཀྱི་སྒྲིག་གཞི་དེ་རེད། ཨ་ནི་ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་གང་འཚམ་བྱུང་བའི་ཐོག་ནས་ཨ་ནི་ང་ཚོ་བཀའ་སྤྱི་གཉིས་ཀྱི་ཆེད་འཛུགས་ཚོགས་ཆུང་ལ་བཏང་ཡོད་རེད། ཚོགས་ཆུང་གིས་ད་སྙན་ཐོ་དེ་ཚོགས་དྲུང་ལས་ཁུངས་ལ་ཕེབས་ཚར་སོང་། དེ་ཡིན་དུས་དེའི་གི་འཆར་ཟིན་དེ་གྲོས་ཚོགས་ནང་ཕེབས་ཡོང་གི་རེད། ཨ་ནི་དེ་ལས་གཞན་པའི་གི་ང་ཚོ་ད་སྒྲིག་གཞི་དེ་ཚོ་མཐུན་པ་བཟོ་ཡ་དང་ཨ་ནི་དེ་འདྲ་གི་ཐོག་ནས་ཁྲིམས་སྒྲིག་ཁག་ཅིག་ཕེབས་ཡོང་གི་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་འདིའི་རིང་ལ་འོས་བསྡུ་འགན་འཛིན་འཕར་མ་གཉིས་དེ་འོས་བསྡུ་སླེབས་ཡོང་གི་ཡོད་རེད། དེ་འདི་ཁོ་ཚོ་ཚོགས་ཆུང་བསྐོ་བཞག་བྱས་ཚར་བ་དང་ཚོགས་ཆུང་གི་སྙན་ཐོ་དེ་སྲིད་སྐྱོང་ཤག་ལ་འབྱོར་ཚར་འདུག་དེ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་འོས་བསྡུ་སླེབས་ཡོང་གི་རེད། དེ་གཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་གནད་དོན་གཅིག་འདི་རེད། ད་ང་ཚོ་བར་སྐོར་གཅིག་ནས་ད་གྲོས་ཚོགས་ཚོགས་དུས་9པའི་རྗེས་ལ་ད་ལྟ་ང་ཚོ་མཛད་གཙོ་རྣམ་པ་རིགས་གཅིག་འོང་སྐུ་གཤེགས་པ་དེ་འདྲའི་གནས་ཚུལ་བྱུང་སོང་། དེ་ཡིན་དུས་དེའི་ནང་ནས་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་བྱས། ཨ་ནི་བཀའ་ཟུར་ཉེ་ཆར་རང་སྐུ་གཤེགས་པ་བཀའ་ཟུར་ཚེ་རིང་དོན་གྲུབ་ལགས། ཨ་ནི་ང་ཚོ་སྤྱི་ཟུར་ངག་དབང་བཀྲ་ཤིས་ལགས་བྱས་ནས་ཁོང་རྣམ་པ་གསུམ་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་གྲོས་ཚོགས་འདི་ནས་ཕེབས་ཡོང་གི་ཡོད། དེ་ད་ལས་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་དྲིས་ལན་རེད། ཐུགས་སྣང་ཞུ་རྒྱུ་རེད། གྲོས་ཆོད་གྲོས་འཆར་རེད། དེ་རྒྱུན་ལྡན་བཞིན་དུ་སླེབས་ཡོང་གི་རེད། དེ་འདི་ལས་རིམ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་འདུག་སེ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་གྲོས་ཚོགས་ད་ཚོགས་དུས་10པ་འདི་ད་དེ་རིང་ནས་ཕྱི་ཚེས་18བར་དུ་ཚོགས་ཀྱི་ཡོད་རེད། ད་གྲོས་ཚོགས་ཀྱི་ཚོགས་མི་གཅིག་གིས་དེ་རིང་ཚོགས་ཐེངས་གཅིག་དགོངས་པ་ཞུས་སོང་། དེ་མ་ཡིན་པའི་གྲོས་ཚོགས་འཐུས་མི་གཉིས་ཀྱིས་ཉི་མ་གཅིག་གཉིས་དེ་འདྲ་འདྲ་ཅིག་དགོངས་པ་ཞུས་སོང་། མ་གཏོགས་གཞན་པ་གྲོས་ཚོགས་ཀྱི་འཐུས་མི་ཚང་མ་ཚོགས་བཅར་ཞུས་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ཞོར་འཕྲོས་འདྲ་བོ་ཅིག་ད་གྲོས་ཚོགས་སྐབས་17པ་ང་ཚོ་འགོ་བཙུགས་ནས་གྲོས་ཚོགས་ཀྱི་ད་ང་ཚོ་ཚོགས་ཁང་ཕྱི་ནང་ཚང་མ་ལ་བལྟས་ཚེ་དགོས་ངེས་ཀྱི་ཐོག་ནས་བལྟས་ཚེ་ལེགས་བཅོས་འདྲ་བོ་ཅིག་ དེ་འདྲ་གནང་ཡོད་རེད། རྣམ་པ་ཚོ་ཕལ་ཆེར་མཇལ་གྱི་ཡོད་རེད། གྲོས་ཚོགས་ནང་ལོགས་ཡར་ཕེབས་པ་དང་ལམ་སང་མི་གའི་སྒུག་སྡོད་ཁང་ཟེར་གྱི་རེད་བ། སྣེ་ལེན་བྱེད་ས་རེད། ཨ་ནི་གྲོས་ཚོགས་ཐོག་ཁ་ཡར་ཕེབས་འོང་དུས་གྲོས་ཚོགས་ཀྱི་ཚོམས་ཆེན་རེད། ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་གི་ལས་ཁུངས་རེད། དེ་ཚོ་གང་ལ་གང་འཚམ་ཅིག་ང་ཚོ་དགོས་ངེས་ཀྱི་དེ་ཡར་རྒྱས་བཏང་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་ཁང་ནང་ལོགས་ལ་དེ་གྲང་གློག་རེད། ཨ་ནི་དེ་ནང་བཞིན་གྱི་ད་རྣམ་པ་ཚོ་ལ་ཞུ་དགོས་ཡ་གི་གལ་ཆེ་གི་ད་ལྟ་གསུང་པར་དེ་ཡིན། གསུང་པར་ད་སྐད་སྦུག་ལབ་ཀྱི་འདུག་བ། འདི་ང་ཚོ་གསར་པ་གཟིགས་ནས་ཅོག་ཙེ་ཚང་མ་ཐོག་ལས་དེ་བཞག་ཡོད་རེད། དེ་ཡིན་དུས་དེ་སྔོན་དེ་ད་ལོ་བཅུ་ཕྲག་ལྷག་ཙམ་འགྲོ་ཚར་འདུག་དེ་ཡིན་དུས་སྐད་དེ་འཐེན་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ཨ་ནི་ཅིག་སྐད་ཤུགས་ཆེན་པོ་དགོས་ཡ་འོང་ཁ་པར་དེ་འཕར་མ་ཅིག་བཞག་དགོས་ཡ་དེ་འདྲ་གནས་སྟངས་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་ང་ཚོ་དེ་གསར་པ་བྱས་ཨ་ནི་ནུས་པ་དེ་ཚོ་གང་ལ་གང་འཚམ་ཡག་པོ་ཡོད་པའི་སྐད་ཆ་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོས་གསུང་བཤད་གནང་ཡོང་དུས་དེ་དང་མཐུན་པའི་ཐོག་ནས་ག་ཚོད་གསུང་བཤད་ད་རན་པ་ཟེར་གྱི་རེད་བ། ད་དཔེར་ན་ང་ཚོ་གླིང་བུ་སྤུ་ཡོང་དུས་དབུགས་དེ་ཤུགས་ཆེ་དྲགས་ན་གླིང་བུ་སྐད་བཙིར་ཡ་འདྲ་བ་དང་། དབུགས་ཤུགས་ཆུང་དྲགས་ན་གླིང་བུ་སྐད་མ་འཐེན་ཡའི་གནས་སྟངས་ཆགས་ཀྱི་རེད་བ། དེ་ནི་དེ་ལ་ཡང་དེ་འདྲའི་དྲིན་ལན་རིམ་པ་འདྲ་བོ་བྱས་ཀྱང་ན་ད་ག་ཚོད་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས་ཉི་མ་འདི་འདྲ་གཅིག་ཡང་མ་གཅིག་ཚང་མ་རེ་རེ་ནས་དེ་བསྒྲིགས་ཡོད་རེད། བསྒྲིགས་ཡོད་རེད། ད་རྣམ་པ་ཚོ་འོང་དེའི་ཐོག་ལ་ལམ་སང་སྐད་ཤུགས་ཆེན་པོ་སྦྱར་བ་ཡིན་ན་ལམ་སང་འོང་མི་ཡིན་ནས་སྒྲ་ཏོག་ཙམ་མ་འཐེན་ཡ་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནི་དེ་ཚོ་ཐོག་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་10པ་འདི་ད་སྐབས་17པའི་གྲོས་ཚོགས་ཚོགས་དུས་10པ་དེ་ད་མཐའ་མ་གྲོས་ཚོགས་ཚོགས་དུས་གཅིག་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་དུས་ད་གང་ལ་གང་འཚམ་གྱི་ཚང་མས་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ཐོག་རེད། འཛིན་སྐྱོང་བཀའ་ཤག་གི་ལན་འདེབས་གནང་སྟངས་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ཆ་ཤས་བཞེས་སྟངས་རེད། ཚང་མ་ཕན་ཚུན་ད་གང་ལ་གང་འཚམ་རྒྱུས་ཡོད་ཆེན་པོ་འདྲ་བོ་ཆགས་བསྡད་རེད། དེ་འདི་ནས་དུས་རྒྱུན་དུ་ནས་ད་ཚོགས་གཙོ་གི་ཐོག་ནས་ཀྱི་ཡང་སེ་ཡང་སེ་ཞུ་གི་མེད། ད་ཁ་སང་སྔ་མ་ང་ཚོ་གྲོས་ཚོགས་ཚོགས་དུས་9པའི་ཐོག་འདྲ་བསམ་བློ་བཏང་པ་ཡིན་ན། ང་ཚོ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འགལ་བ་མང་པོ་ཅིག་གནང་སོང་། ད་རིགས་གཅིག་ངས་ཐད་ཀར་དེ་ཞུ་གི་ཡོད། དེ་དེ་ཚོ་ཐོག་ལ་ཏོག་ཙམ་ཐུགས་སྣང་གནང་ན། ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་དེ་ཏོག་ཙམ་གཟིགས་ཐུབ་ན་དེ་ནང་མ་མཁྱེན་པ་གང་ཡང་ཡོད་མ་རེད། ད་ང་ཚོ་ཕྱག་ལས་གནང་སྟངས་དང་ཆ་ཤས་བཞེས་སྟངས་ཀྱི་ད་བརྒྱུད་རིམ་ཅིག་རེད། དེ་ནི་ཡང་སེ་དེ་འདྲ་ཞུ་དགོས་ཡ་དང་ཨ་ནི་བཀའ་མོལ་གསུང་སྟངས་ཡིན་ན་ཡང་ཁོ་ཅིག་དོན་དག་ག་རེ་ཡིན་ན་ཡང་གསལ་པོ་ཅིག་མ་གཏོགས་དེ་ལས་འོང་ཟུར་ཟ་དང་ཅིག་ཞེ་པོ་ཅིག་ད་ནི་ཚིག་མཚོན་བསྡད་ཡ་དེ་འདྲས་ཅིག་མ་གནང་ན་དེ་དགོས་ཡ་མེད་པའི་བཟོ་འདྲ་བ་ཅིག་རེད། དེ་འདི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་དྲན་དེ་འདི་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་ནས་ད་གང་ལྟར་ང་ཚོ་ཚོགས་འདུ་གི་དེ་རིང་གྲོས་ཚོགས་ཀྱི་ལས་ཉིན་རྗེས་དེ་ཨ་ནི་ཚང་མས་ད་དོན་ཕན་ཡོང་ཡག་གི་ཚང་མས་མཉམ་རུབ་ཀྱི་མཐུན་འགྱུར་གནང་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་གི་ལས་རིམ་བཞི་པ། ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་ཞུ་ཡ་ཡིན།